ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཕྱུགས་སུ་ཡོང་བྱས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ། ཨ་ནི། ད་མང་པོ་ཅིག་གིས་རྡ་རམ་ས་ལ་འདུག་བ་ལ་ཁ་ཤས་ངོ་རྒོལ་བྱས་ཅིག་གིས་ཁྲིམས་ཞིབ་པས་འགྲིག་གི་མི་འདུག་ཟེར་ད་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་ལས་ང་བསམ་བློ་ཞིག་བཏང་དང་ང་ཚོ་རེད་བ། ཁྲིམས་ཞིབ་པ་རྣམ་པ་གསུམ་དུ་ངོས་ལེན་མེད་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་ད་ལྟ་ཡར་ཕེབས་ཡ་དེ། ཁྲིམས་དང་མཐུན་པ། ལས་ཀ་བྱེད་སྟངས་འགྲིག་པ་ལྷག་པར་དུ་ཁྲིམས་ཤེས་མཁན་ཅིག་གིས་ད་ག་ད་འགྲེལ་བཤད་རྒྱབ་སྟངས་ལྟ་ཡིན་ན་གསལ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ངོས་ལེན་མེད་ཟེར་མཁན་མི་འདི་གས་འདི་གས་འདུག་ཤི་ད་ད། ད་ལྟ་འདི་གས་ཨོ་རྒྱན་སྟོབས་རྒྱལ་འགོ་ཁྲིད་པའི་ཁ་ཚིག་ངས་ཞུ་ཨོ་རྒྱན་སྟོབས་རྒྱལ་འགོ་ཁྲིད་པའི་སྤྱི་འཐུས་ཀྱི་20ཐམ་པ་འདི་གས་འདི་གས། རེད་བ། ད་ག་ནས་འདི་ཕྱིར་དེ་རྒྱབ་སྐྱོར་བྱེད་མཁན་སྲིད་སྐྱོང་རྙིང་པའི་རྒྱབ་སྐྱོར་བྱེད་མཁན་མི་འདི་གས་འདི། ད། ག་རེ་བྱས་པ་རེད། ཟླ་ཉིན་སྤྱི་ཟླ་9པའི་ནང་ལ་གྲོས་ཚོགས་མ་ཚུགས་ཚུགས་ཡོད་མ་རེད། འདི་གྲོས་ཚོགས་མ་ཚུགས་པའི་རྒྱུ་མཚན་དེ། ག་རེ་ཚུགས་ཡོད་མ་རེད་ཟེར་ན། སྐབས་དེ་དུས་ཀྱི་ད་ཨོ་རྒྱན་སྟོབས་རྒྱལ་གྱིས་རྙོག་དྲ་ཅིག་ཡོད་རེད། ཨོ་རྒྱན་སྟོབས་རྒྱལ་གྱིས་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་ཡོང་དུས་སྒང་ལ། དེ་སྲིད་སྐྱོང་རྙིང་པ་དང་ད་ཆོས་དོན་བཀའ་བློན་དང་སྲིད་སྐྱོང་རྙིང་པའི་བཀའ་ཤག་གིས་དེ་རྒྱབ་སྐྱོར་འདྲ་པོ་བྱས་བསྡད་པ་རེད། ཆུ་ཚོད་70དོན་དག་ཅིག་མ་ཐོན་ཡོད་མ་རེད། འོ་དེ་ལ་མི་མང་གི་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། ད་ག་ནང་བཞིན་ནད་ཡམས་ཀྱི་སྐབས་ལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཧ་ལས་པའི་གི་ད་རྙོག་དྲ་ཆེན་པོ་ཞིག་ད་གང་ལྟར་བྱུང་། གང་ལྟར་དངོས་གནས་ང་ཚོ་མི་མང་དཔེ་སྐྱོ་བོ་མང་པོ་ཞེ་པོ་ཅིག་ཐོན་ཡོང་པ་རེད། ནམ་རྒྱུན་སྲིད་སྐྱོང་ག་རེ་བཤད་ཀྱི་ཡོད་རེད། དཔེ་ཨ་རི་གི་ས་ཡ་80་70་80་འབུམ་89ཅིག་མི་མང་ལ་མ་ས་ཁུག་ས་ཐིམ་བྱས་ནས་མར་ཕྱིན་ཡོད། མི་མང་ཚང་མ་རོ་སོ་སོ་སྒེར་ལ་རག་ཡོད་ཨ་ནི་བཤད་ཀྱི་ཡོད་རེད། ད་འདི་རྫུན་པོ་ཐོན་པ་རེད་བ། མི་མང་སྐྱོ་བོ་ག་ཚོད་ཐོན་སོང་། མི་མང་སྐྱོ་བོ་ཐོན་ཏེ་ང་ཚོ་མི་སྒེར་རེ་ཟུང་ཅིག་གིས་དེ་ལས་རོགས་པ་བྱེད་ག་འགྲོ་དུས་དེ་རོགས་པ་བྱེད་ཉེན་ཆེ་ཟེར་ནས་བཀའ་བཀྱོན་བཏང་། ཨ་ནི་རྦད་དེ་དགྲ་དགའ་གཉེན་སྡུག་དང་རྒྱ་མི་རྒྱ་དགའ་ཨ་ནི་རྦད་ཅིག་ཟེར་ཅིག་ཞུ་བཤད་སོང་ང་། བ། ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་མ་རྐང་པ་འཐེན་གྱི་འདུག་ཟེར་མཁན་སོགས་བོད་མི་སྒྲིག་འཛུགས་ཀྱི་མཚན་ཤས་བཟོ་གི་དེ་འདྲ་བཤད་སོང་ང་། ད་འདི་འདྲའི་གི་གནས་ཚུལ་མང་པོ་ཅིག་ད། ཨ་ནི་སྲིད་སྐྱོང་ཁོ་རང་གཡས་གཡོན་ལ་ག་ས་ག་ལ་འཁྱམས་བྱས་པའི་འགྲོ་སོང་ཚོད་མེད་བཏང་ནས་འཁྱམས་འགྲོ་ཡ་འདི་གི་ཚང་མ་ལོག་གི་ད་ག་ད་གནས་ཚུལ་འདི། གྲོས་ཚོགས་ནང་ལ་ཡ་སྐད་ཆ་གླེང་སློང་ཡོང་གི་རེད་བསམ་གྱི་རྙོག་དྲ་ཡོང་གི་རེད་བསམ་ནི། འདི་ད། སྲིད་སྐྱོང་རྙིང་པའི་བཀའ་ཤག་རྐུབ་བཀག་ཡ་ཆེད་དུ། རེད་བ། འདི་སྦས་ཡ་གི་ཆེད་དུ་ཨ་ནི་གྲོས་ཚོགས་མ་ཚུགས་པ་རེད་བ། སྤྱི་ཡོངས་ཀྱི་ཧི་མ་ཅལ་དེ་རྒྱ་གར་གཞུང་དེ་ཚང་མ་ཚུགས་ཀྱི་ཡོད། འཛམ་བུ་གླིང་གྲོས་ཚོགས་ཚང་མ་ཚུགས་འགྲོ་བསྡད་ཡོད་རེད། འཛམ་ཐོག་ཡོད་མ་རེད། དེ་འདྲའི་མ་ཚུགས་པ་ཡིན་ཙང་སྐབས་དེ་དུས་ཀྱི་དེ་ནི་ཁྲིམས་དང་བཅའ་ཁྲིམས་དང་འགལ་གྱི་ཡོད་ཙང་། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་དང་འགལ་གྱི་ཡོད་ཙང་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་འགྲིག་གི་མི་འདུག་ད་གྲོས་ཚོགས་ཚུགས་དགོས་ཀྱི་རེད་ཟེར་ནས་ཡི་གེ་བཏང་དེ་ཉེས་པ་བཏང་དམ་བཅའ་དོན་ཆེན་ཕོག་པ་རེད། སྐད་ཆ་མ་ཉན་དུས། ད་འདི་གི་ད་རླུང་གི་ད་ནི་འཁོན་ལན་གྱི་ཆེད་དུ་ད་གང་ལྟར་གྲོས་ཚོགས་ཀྱི་ད་འཐུས་མི་གསུམ་དེ། ཕུད་ཆོག་གི་མེད་ན་ཡང་དུས་གཅིག་ལ་འཕོ་འགྱུར་བཏང་བར་ད། བཅའ་ཁྲིམས་དང་འགལ་བསྡད་ཡོད། ད་ག་རང་ནས་འགལ་བསྡད་ཡོད་རེད་བ། ད་དེ་ཕུད་ནས་སྲིད་སྐྱོང་རྙིང་པའི་ཁ་ཁ་བསྡད་པ་རེད། འགོ་ཚུགས་ནས་ཁ་ཁ་བསྡད་པ་རེད། ཁོ་རང་ཁ་ནས་ག་རེ་བཤད་དེ་མིན་ན་མ་ཕྱིན་ཅིག་སོ་སོ་དུ་གྲོས་ཚོགས་འདུ་བ་ཕྱིན་ད་གྲོས་ཚོགས་ལྷོ་ཕྱོགས་འདུ་བ་ཕྱིན་བྱས། ཨ་ནི་རྦད་ཅིག་ཁྲིམས་ཞིབ་པའི་དྲང་པོ་བྱས་མེད་པ་དང་གུ་ཡངས་བྱས་མེད་པ་དང་སྐད་ཆ་དང་མེད་ད་བཤད་སོ་སོ་ན་ཚ་དེ་སྒེར་གྱི་ན་ཚ། གང་ལྟར། ཁ་མཆུ་ཨང་20པའི་མགོ་ལ་དཔེ་ར་གྱི་ཉེས་རྟགས་ཟས་པའི་གི་དེའི་ན་ཚ་གི་དེའི་ན་ཚ་གི་ད་ལྟ་ཨར་མ་བསྟན་པ་དེ་ད་དེའི་གི་འཁོན་ལན་གི་ད་གང་ལྟར། པད་མ་འབྱུང་གནས་ཁོ་རང་གི་ད་སོ་སོའི་ཚོགས་གཙོ་ཡིན་དུས་གང་དེ་ལ་དམ་བཅའ་དམ་བཅའ་ཕོག་ད་དེའི་རླུང་གི་ད་གང་དེ་གི་དེ་མ་དུས་གཅིག་ལ་མ་འཕོ་འགྱུར་བཏང་གང་ལྟར་སོ་སོ་ཡར་ཁྲིམས་ཞིབ་པ་བསྡད་ཡ་གི་ད་གང་ལྟར་རྩིས་རྒྱབ་པ་རེད། ཆ་ཅིག་འཁྲུག་སོང་ཨ། དེ་འདྲའི་བྱས་ནས་ད་གང་ལྟར་ཁྲིམས་ཞིབ་པ་གསུམ་དེ་ཕུད་པ་རེད། བཅའ་ཁྲིམས་དེ་རྦད་འགལ་བསྡད་ཡོད་རེད། ཡིག་ཆ་ཨང་339པ་བཞག་པ་རེད། དེ་ནུས་མེད་ཕྱིན་པ་རེད། ནུས་མེད་ཕྱིན་འགྲོ་སྟངས་ག་རེ་ཟེར་ན། སྤྱི་འཐུས་རྒྱུན་ལས་དེ་གི་ཚང་མ་དགོངས་པ་རང་བང་བང་བྱས་ནས་དགོངས་པ་ཞུས་པ་རེད། ཚོགས་གཙོ་མི་འདུག་ཚོགས་གཞོན་མི་འདུག་དགོངས་པ་ཞུས་པ་རེད། ད་ག་ནང་བཞིན་ཚོགས་ཆུང་བཙུགས་ནས་ཚོགས་ཆུང་གིས་ད་ང་མི་རག་མ་སོང་ཟེར་ནས་ཁོ་ཚང་མ་དགོངས་པ་ཞུས་པ་རེད། རེད་བ། ཨ་ནི་ད་ཅིག་དེ་དུས་སྲིད་སྐྱོང་ཁ་ཁ་བསྡད་སོང་ཨ། མི་རག་མི་འདུག་ཟེར་ཁ་ཚུམ་བསྡད་པ་རེད་བ། དེ་ནི་སྲིད་སྐྱོང་གསར་པའི་གི་སྲིད་སྐྱོང་གསར་རྙིང་གི་དམ་འབུལ་ལ་ཁོ་རང་ཕྱིན། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། བཀའ་སློབ་གནང་། ཚང་མ་བྱས་པ་རེད། འོ་གནས་ཚུལ་འདི་རེད། ད་འདི་ང་ཚོ་མི་མང་གིས་ཤེས་དགོས་རེད། རེད་བ། ད་ལྟའི་གི་མི་ཁག་ཅིག་གིས་མགོ་ཚོས་ལ་མ་ཚོས་དེ་རྡ་རམ་ས་ལ་འདུག་བ་ཡོང་བྱས་བེད་སྤྱོད་འོག་ལ་ཕྱིན་བྱས་ཨ་ནི། ཅིག་ངོ་རྒོལ་བྱེད་བསྡད་ཀྱི་འདུག་སྙིང་རྗེ་རེད་མི་དེ་གི་དེ། ད་ག་ད་མི་མིག་ཀྱོག་ཀྱོག་ཅིག་ག་ཐུབ་བསྟན་ནོར་བཟང་ཟེར་མཁན་ཅིག་ཡོང་བྱས་ད་ག་ད་བཅའ་ཁྲིམས་འགྲོ་སྟངས་རྒྱུན་ནས་མ་ཤེས་པ། ད་རྒྱ་གར་གི་མིང་དང་རྒྱ་མིའི་མིང་དང་མིང་མང་པོ་ཞེ་ཅིག་མི་སྟོང་ཕྲག་ཁ་ཤས་ཡོད་ཁྱི་མི་མིང་བསྡུ་རུབ་བྱས་ནས་ཁྱི་འདུག་བ། ད་དེ་གི་དེ་ག་ལ་དགོས་རེད། དོན་གདོང་སྟོན་ནུས་ཀྱི་མི་འདུག་ཞེད་ཀྱི་འདུག་ཟེར་བ་རེད་བ། གནོང་ད་ཅིག་སྐད་རེ་བརྒྱབ་སོང་ཨ། གནོང་ཡོང་གི་རེད་བ། སོ་སོ་དྲང་པོ་བྱས་ཡོད་མ་རེད་བ། ཀུན་སློང་ངན་པ་ཞིག་ནས་ཡོང་བ་རེད་བ། འོ་གནས་ཚུལ་འདི་རེད། འདི་ང་ཚོ་མི་མང་གིས་ཤེས་དགོས་འདུག་ཡོང་རྐྱེན་གཙོ་བོ་འདི་རེད་ད། ད་གནས་ཚུལ་གཅིག་ལ་སྐད་ཆ་ངས་གཅིག་ཞུས་ཚར་ཡིན། ད་གལ་ཆེ་ཡ་གཅིག་ལ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་འདི་བོད་སངས་རྒྱས་ཀྱི་བསྟན་པའི་ཆེད་དུ་བསྟན་པ་ཆབ་སྲིད་དུ་བཙུགས་བཞག་པ་ཅིག་གལ་ཆེན་པོ་ཞེ་པོ་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་འདྲའི་གི་སྒྲིག་འཛུགས་འདི་ཡི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་། ད་ག་ནང་བཞིན་མང་མོས་ཀྱི་སྤྱི་མོས་ཀྱི་བརྟན་མོས་ཀྱི་ཐོག་གཏན་འབེབས་ཀྱི་ཐོག་ནས་དབུ་མའི་ལམ་ཅིག་བཙུགས་ཡོད་རེད། རྒྱ་མི་མཉམ་དུ་གྲོས་མོལ་བྱེད་ཡག་གི། རྒྱ་བོད་དཀའ་རྙོག་སེལ་བ་ལ་དབུ་མའི་ལམ་གྱི་ལྷག་ཡོད་མ་རེད་ད། ད་འདི་གཏོར་བཤིག་བཏང་ཡག་གི་ཆེད་དུ་ད་ལྟའི་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྡིངས་ཆ་བེད་སྤྱོད་བཏང་ནས། ད་རང་བཙན་གཙང་མ་ཡིན་ཟེར་མཁན་དེ་རེད། རང་བཙན་ཁ་སྐྱེས་པ་མང་པོ་ཅིག་རུག་རུག་བྱས་ནས་གང་ལྟར་སྤྱི་འཐུས་ནང་ལ་འཛུལ་ཡོང་ཡག་གི་སྟོན་སོང་ཨ། སྟོན་འདུག་བ། ད་འདི་གསལ་པོ་རེད་འདུག་བ། བ། ད་དེ་ད་ཨ་རིའི་སྤྱི་འཐུས་གཉིས་འདི་ལྟོས་དང་། སྤྱི་འཐུས་ནང་ལ་ཡར་ལངས་ཡོང་དུས་ནས་ཀུན་སློང་ངན་པ་ཅིག་འཁྱེར་ནས་ཡར་ཡོང་དུས་སྒང་ལ། ད་ག་རེ་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་ལྷ་དམ་ཚིག་གཙང་མ་མི་འདུག་ཟེར་ད་གནང་བ་རེད། བ། ད་ག་ནང་བཞིན་མི་དམ་ཚིག་མ་གཙང་ཡ་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་བསྡད་ག་ཡོང་དུས་བསྟན་པ་ཆབ་སྲིད་དོན་ལ་ལས་ཀ་བྱེད་ག་ཡོང་གི་ཡིན་ཟེར་དཔེ་ད། ཁ་ཡི་ངོ་རྒོལ་མ་སོང་བའི་ལས་ཀ་བྱས་ནས་ཡོང་དུས་སྒང་ལ། ཁོ་ཁུངས་འཁྱོལ་གི་རེད་པས། ལམ་འགྲོ་འགྲོ་གི་རེད་པས། ད་ལྟོས་དང་། ཨོ་རྒྱན་སྟོབས་རྒྱལ་གྱིས་འགོ་ཁྲིད་པའི་གི་མདོ་སྟོད་སྤྱི་འཐུས་20་ཐམ་པ་འདི་དང་ད་ལྟའི་གི་ཨ་རི་སྤྱི་འཐུས་གཉིས་ད་དབུས་གཙང་སྤྱི་འཐུས་གཅིག་ད་འདི་གི་འདི་གི་ཁུངས་འཁྱོལ་ས་རེད་པས། དམ་ཚིག་མ་གཙང་བ་ཆགས་བསྡད་ཡོད་ལ་ཁྱེད་རང་ཚང་མ་ལོ། དམ་ཚིག་མ་གཙང་བའི་རྒྱུ་མཚན་ཁ་སང་ངས་ཞུས་ཚར་སོང་ཨ། མི་དམ་ཚིག་མ་གཙང་བ་དེ་འདྲའི་རིགས་གཅིག་ཡར་དཔེ་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲའི་རྐུབ་བཀྱག་གལ་ཆེན་པོ་ཞིག་སྒང་བསྡད་ག་ཡོང་དུས་སྒང་ལ། ད་ག་འདྲས་ཁུངས་འཁྱོལ་གི་རེད། ག་པར་སླེབས་སོང་ང་ཚོ། ད་ལྟའི་གི་SFT་གི་ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་རྡོ་རྗེ་ཚེ་བརྟན་གྱིས་འཕྲོ་བརླག་བཏང་གི་འདུག་ཁོ་འགོ་ཁྲིད་འཕྲོ་བརླག་བཏང་གི་འདུག་བ། ཀླད་པའི་ནང་ལ་སྐད་ཆ་འདྲ་མི་འདྲ་བཅུག་ནས་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས། ངས་རྟག་པར་ཞུ་དེ་ད་ལྟའི་གི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ཕར་བཞག་ནས། རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཕར་བཞག་རྒྱལ་བ་རིན་པོ་ཆེ་ཕར་བཞག་ནས་སྐུ་ཕྲེང་14་པ་ཆེན་པོ་ཕར་བཞག་ནས། བོད་དོན་བདེན་མཐའ་གསལ་ཐུབ་ཀྱི་རེད་པས། བོད་རྒྱ་དཀའ་རྙོག་སེལ་ཐུབ་ཀྱི་རེད་པས། འདི་SFT་ཁོ་རང་གི་བསམ་སྟངས་ཆགས་བཞག་ཁྱེད་རང་ཚོ་འགོ་ཁྲིད་ཨོ་ཡོ་འདི་ག་ས་དེ་རྡོ་རྗེ་ཚེ་བརྟན་ཆ་བཞག་པ་ཡིན་ན། བསྡད་ས་ཨ་རི་ལ་བསྡད། ཨ་རི་གི་ཌོ་ལར་60,000་ཐམ་པ་གི་པེ་ཤ་དེ་གླ་ཆ་ཟས། རྒྱ་གར་ལ་ཡང་དེབ་ལྗང་གུ། རྒྱ་གར་སྒོར་མོ་སྤྲད་དགོས་པ་པེ་ཤ་དེ་ལོ་གཅིག་པེ་ཤ་སྤྲད་དགོས་པ་ལ་རྒྱ་གར་སྒོར་མོ་50་ཐམ་པ་ཡིན་ན་གཅིག་ཡིན་གྱི་རེད། ད་ག་ཚོད་སྤྲད་ཀྱི་ཡོད་ན་ཅིག་སྤྲད་དགོས་པ་རེད་ད། ད་ག་པར་སླེབས་སོང་། ཨ་མི་རི་ཀའི་འགྲོ་སྟངས་བྱས་པ་ཡིན་ན་ཁྲིམས་འགྲོ་སྟངས་ཁྲིམས་དང་འགལ་ཚར་རེད། ཁོ་རང་མར་དགོངས་པ་ཞུ་དགོས་རེད། ང་ཚོ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་དང་འགལ་ཚར་རེད། སྤྱི་འཐུས་དགོངས་པ་ཞུ་དགོས་རེད་དངོས་གནས་བྱས་ན། འདི་ང་ཚོ་མི་མང་གིས་ཧ་གོ་དགོས་རེད་ད་འདི་ག་དེ། དེ་འདྲའི་ད་འཁྲབ་ཅིག་ད་ང་ཚོ་སྤྱི་འཐུས་བ་འཁྲབ་ཀྱི་འདུག་བ་སྤྱི་ཚོགས་ནང་ལ་ཡ་འཁྲབ་ཅིག་ད་ག་ད་ཨ་ཅག་རེ་ཞིག་སྤུན་ཚོ་ག་རེ་བཤད་ཀྱི་འདུག་འཁྲུངས་སྐར་དུས་ཆེན་ལ། སོ་སོ་རྐུབ་བཀྱག་ཅིག་སྒང་ལ་བསྡད་ཡོད་དུས་སྒང་ལ་འཇོན་མ་སོང་ང་། འཁྲབ་བྱས་བསྡད་སོང་ང་། སྲིད་སྐྱོང་གསར་རྙིང་གི་དམ་འབུལ་སྐབས་ལ་རྒྱལ་བ་རིན་པོ་ཆེ་འདི་འདྲའི་བཀའ་སློབ་གནང་ས་སོ་སོ་འགྲོ་མ་སོང་ང་། འཁྲབ་བྱས་བསྡད་སོང་ང་། ད་རྒྱ་གར་དཔོན་རིགས་ཐུག་ནས་ག་རེ་བྱེད་ཀྱི་རེད། རྒྱ་གར་དཔོན་རིགས་ཐུག་ག་ཕྱིན་ནས། ག་རེ་འཇོན་གྱི་རེད་ད། འོ་འདི་རེད་ད། གང་ལྟར་ཁ་བདེ་པོ་བཤད་ག་བྱས་ན་མ་ཤེས་ན་རེད་བ། ག་ཚོད་ངས་ཞུས་ཚེ་དཔེར་ན། ཨ་ད་དངོས་གྲུབ་ཚེ་རིང་། ཨ་རིའི་དོན་གཅོད། སོ་སོ་སྲིད་སྐྱོང་རྙིང་པའི་མཉམ་དུ་འཁྲབ་ནས་བཀའ་ཤག་ནང་བསྡད་ནས་ག་ཚོད་འཁྲབ་རེད། མ་བིན་ག་ཚོད་བཤད་རེད། མགོ་བདེ་དྲན་འཕྲུལ་ག་ཚོད་བྱས་རེད། ད་ལྟ་བར་དུ་མགོ་བདེ་དྲན་འཕྲུལ་ཁོ་རང་བྱས་ནས་རྐུབ་བཀྱག་སླེབས་ཡོད་མི་ཞིག་རེད་བ། མི་མང་གིས་ཧ་གོ་གི་འདུག་ང་ཚོ་མི་མང་གིས་ཧ་གོ་རྒྱུ་གནད་འགག་དེ་ཐུག་གི་འདུག་ག་རེ་ཟེར་ན་བི་གེ་དེ་གེ་དེ་སྐུ་ངོ་སྐུ་ངོ་ལབ་ནས་ཡར་བཞག་ནས། ཨ་ནི་བའི་འཁྲབ་ས་དེ་འདུག་ག་བར་ཟ་ས་ཚ་དེ་འཁྲབ་བྱས་འགྲོ་གི་འདུག་བ། ད་ད་ལྟ་ཉིན་ཞག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་འཁྲུངས་སྐར་ཡན་ཡན་འདུག་བ་ལ། རྒྱལ་བ་རིན་པོ་ཆེ་གི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ལ་ག་འདྲའི་ཁ་བཏང་སོང་། བོད་མིའི་ཆིག་སྒྲིལ་ཚོགས་པ་ཟེར་མཁན་ཚོགས་གཙོ་དེ་གིས། དེ་མ་ལ་དཔའ་མཛོད་མེད་ལ་ཅིག་ཟེར་གི་འདུག་བ། སྐྱེ་དམན་འདི་ཡི་དང་། སྔས་མ་ད་ནི་ས་སྐྱ་སྤྱི་འཐུས་ཁོ་ཚོ་ཁག་ཅིག་སྤྱི་འཐུས་ཁག་ཅིག་ཁོ་ཚོ་མི་ཁག་ཅིག་ཡི་གེ་ཕོ་བྲང་ནང་ལ་ཡ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བ་ཕུལ་གི་ཡིན་ཟེར་ནས་ཁོས་ཅིག་ཕུལ་བ་ད་མཇལ་ཁ་ཞུས་པ་ཡི་གེ་ཕོ་བྲང་ནང་ལ་ཡ། འདི་མཇལ་ཁ་བཏང་མཁན་ཡི་གེ་སྤྲད་མཁན་འདི་ཨ་རིའི་དོན་གཅོད་ཀྱིས་སྤྲད་པ་རེད་ཟེར་གི་འདུག་བ། མཇལ་ཁ་བཏང་མཁན་འདི་སྐུ་སྒེར་དྲུང་ཆེ། ད་ལྟའི་གི་འདི་བཀའ་འགྱུར་དཔལ་འབྱོར་བཀའ་ཟུར་བྱས་བསྡད་མཁན་སི་ཏུ་འབྲི་ལགས་རེད་ཟེར་གི་འདུག་བ། ངས་སྐད་ཆ་གོ་ཡ་བྱས་ན། ད་འདི་གའི་ཚང་མ་ལོ་ངན་པ་ལངས་འདྲེ་ཀུན་ཁྱབ་ཇག་ལངས་ཆེན་ཇག་ལངས་ཆེན་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གཅུང་མོ་ལ་དེ་འདྲ་ཅིག་ཁ་བཏང་མཁན་ཅིག་ལ་ད་མཇལ་ཁ་བཏང་པ་ད་གང་ལྟར་ཡར་བ་ཁྱོད་ཚོས་ད་ཞིབ་འཇུག་མ་བྱས་བཏང་པ་རེད། ད་ག་བ་སླེབས་སོང་། ཁ་ནས་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞུ་གི་རེད། གཅིག་རེད་གཉིས་རེད་ལ་གཅིག་གི་སྐུ་ཚབ་བྱས་བསྡད། གཅིག་གི་ཡི་གེ་དགའ་ལྡན་ཕོ་བྲང་དྲུང་ཆེ་བྱས་བསྡད། ད་དེ་གའི་ཚང་མ་ངན་པ་ལག་བསྟར་བྱས་བསྡད་ཀྱི་འདུག་བ། བཏང་སོང་ཨ། ཡང་དྲུང་ཆེ་ཚང་མ་པའི་ཚོགས་འདུ་ཚོ་བཏང་ར་ཟེར་གྱི་འདུག་གང་ལྟར་ཞིབ་འཇུག་མ་བྱས་པའི་ལས་ཀ་རེད་བ་དེ་ག་དེ། རེད་བ་སྤྱི་ཚོགས་ནང་ལ་ཡ། རེད་བ། དངོས་གནས་ཧ་ལས་པའི་སེམས་པ་སྐྱོ་ཡ་རེད་ད། ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གི་སྐུའི་གཅུང་མོ་ལ་དེ་འདྲ་ཅིག་རྩ་ཁ་བཏང་ཡ་ཅིག་ཡི་གེ་བརྟན་བཞུགས་ཕུལ་ཅིག་ཡ་རྒྱལ་བ་རིན་པོ་ཆེ་ཁྲིད་བཏང་དགོས་བ་ད། ག་བ་སླེབས་སོང་ང་ཚོ་ད། མི་མང་གི་ད་འདུག་ད་ད། བྱས་ཙང་གི་མི་དེ་འདྲས་ཅིག་མགོ་བདེ་དྲན་འཕྲུལ་འཁྲབ་བསྡད་མཁན་དེ་འདྲས་ག་ས་ག་སླེབས་ཀྱི་བསྡད་ཀྱི་འདུག་བ། མགོ་རྐུབ་བཀྱག་ངང་བསྡད་ནས་ང་ཚོ་མི་གི་སྐུ་ངོ་སྐུ་ངོ་ཟ་ག་བྱས་ཡག་བཞག་ག་བྱས་གུ་གུ་ཞུ་ཞུ་བྱས་དེ་གི་དེ་གི་ཀུན་ཁྱབ་ཇག་ལངས་ངན་པ་ལག་འདྲ་བྱས་བསྡད་ཀྱི་འདུག་བ། ངས་འདི་ཟེར་བ་ད་སྐད་ཆ་འདི་རེད་ད། ད་ལྷག་པར་དུ་ད་ལྟའི་གི་རྒྱལ་བ་རིན་པོ་ཆེ་སྐུ་ཡི་གཅུང་མོ་ལ་ཡ་མཚན་སྨད་ཞུ་ཡོང་དུས་ག་ལ། ད་ལྟའི་གི་ད་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་བུ་སྒང་ནས་ཐོན་བསྡད་མཁན་སློབ་གྲྭ་ཟུར་མང་པོ་འདུག་བ། སློབ་ཟུར་དེ་འདྲས། དེ་གས་དེ་ཚོགས་པ་ར་ཅིག་བཙུགས། ཅིག་གཞས་ར་ཅིག་བཏང་། ཅིག་སྐུ་ཡི་གྱ་སྟོན་ཡིན་ན་བྱེད་ཀྱི་ཡོད་ལབ། རྗེ་བཙུན་པད་མ་ལགས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་གི་འདུག་རྗེ་བཙུན་པད་མ་ལགས་ལ་སོ་སོའི་རྒྱབ་སྐྱོར་བྱེད་ས་གྲོགས་པོ་མཉམ་དུ་དཔུང་པ་སྒྲིག་འགྲོ་བསྡད་མཁན་མི་དེ་གས་དེ་ཁ་བཏང་དུས་ག་ལ་ཁྱོད་ཚོ་ག་བ་ག་བ་ཁ་འགག་བསྡད་པ་རེད། ག་རེ་བྱས་པ་རེད། ནམ་རྒྱུན་འབྲས་ད་ལི་ཀྲིང་མོག་ཞེ་པོ་ཟ་གི་ཡོད་ཙང་དཔེ་ཞེ་པོ་ཅིག་ངོ་དགའ་བྱེད་ཀྱི་འདུག་ད་རྗེ་བཙུན་པད་མ་ལགས་འདི་འདྲའི་མཚན་སྨད་ཞུ་ཡོང་དུས་ག་ལ་ཁྱོད་ཚོ་ག་བ་ག་བ་ཡིབ་བསྡད་ཡོད་རེད་ད། ཨ་མཆོག་མ་གོ་བ་རེད་པས། ཨ་མཆོག་མ་གོ་མདོག་མདོག་བྱས་པ་རེད་པས། བི་གེ་དེ་གི་བུ་སང་སྤུ་གུ་དེ་གི་དེ། རེད་བ། སུ་བསམ་བློ་བཏང་དང་ང་ཚོ་དངོས་གནས། ལས་རྒྱུ་འབྲས་གཏུག་གི་མ་རེད་ད། ལས་རྒྱུ་འབྲས་གཏུག་གི་མ་རེད་དེ་གི་དེ། རྗེ་བཙུན་པད་མ་ལགས་ཆ་བཞག་པ་ཡིན་ན་དངོས་གནས་ད་ཨ་མ་རྗེ་བཙུན་པད་མ་ལགས་ལབ་ཆོག་ག་བྱེད་བ་རེད། སྐུ་ཡི་གཅུང་མོ། དངོས་གནས་པའི་ལུང་གིས་ཟིན་པའི་སྐྱེས་བུ་ཅིག་རེད་ཟེར་ན་ཕལ་ཆེར་འགྲིག་པ་རེད་ད། ང་ཚོ་ཕལ་ཆེར་བཤད་ཆོག་གི་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན། དེ་འདྲའི་ཅིག་ལ་ང་ཚོ་དངོས་གནས་ད་མཚན་སྨད་ཞུ་ཡོང་དུས་ག་ལ། སོ་དེ་སྐམ་གོ་བ་རེད་ད་ང་ཚོ་མི་དེ་ཚོ། ལྷག་པར་དུ་སོ་སོ་དང་འབྲེལ་བ་ཡོད་བསྡད་མཁན་གྱི་བུ་སང་སྤུ་གུ་ཟུར་པ་དེ་གི་དེ་ད་ཨ་རི་འདི་ག་ས་ག་ལ་ཡོད་རེད་གི་དེ། ཁ་བདེ་པོ་བཤད་རུང་མ་བཤད་རུང་། རྗེ་བཙུན་པད་མ་ལགས་སྐུ་ཡི་འཁྲུངས་སྐར་ལ་ཞུ་བའི་ཨ་མ་རྗེ་བཙུན་པད་མ་གཞས་བཏང་རུང་མ་བཏང་རུང་འབྲས་དཀར་ཁྲ་ཕན་གི་མ་རེད། སོ་སོ་དང་རྒྱབ་སྐྱོར་བྱེད་བསྡད་ས་མི་དེ་གི་དེ་གི། རྒྱལ་བ་རིན་པོ་ཆེ་ད་སྐུ་ཡི་གཅུང་མོ་ལ་མཚན་སྨད་ཞུ་དུས་ག་ལ། ཁྱེད་རང་ཚོ་ཁ་དུམ་ཁ་སྐྱག་པའི་བཀང་བསྡད་སོང་ཨ་ཁྱེད་རང་ཚང་མ་ལོ། ཨོ་དེ་གི་དེ་ཧ་གོ་བ་བྱེད་དགོས་ད། ངས་དེ་རིང་འདི་གསལ་པོ་ཞུ་འདོད་བྱུང་། ངས་དེ་རིང་འདི་ལ་ཡ་རེད་བ་དེ་གི་དེ་ངས་གོ་སྐབས་བཟུང་ཅིག་ཞུ་འདོད་བྱུང་། ཨོ་འདི་གཅིག་བྱས། ད་ངས་སྐད་ཆ་ཟློས་སྐྱོན་ཆགས་ཀྱི་འདུག་མང་པོ་གཅིག་ད། ཡིན་ནའི་གལ་པོ་ཆེ་ལ་ནན་ཏན་བྱས་ནས་ལྷག་པར་དུ་SFT་གི། SFT་གི་ལས་ཀ་བྱེད་སྟངས་འདི་དངོས་གནས་དྲང་གནས་ཐབས་སྐྱོ་པོ་ད་མི། དེ་འདྲ་གི་རྡོ་རྗེ་ཚེ་བརྟན་གྱི་ལས་ཀ་འགོ་ཁྲིད་པའི་SFT་གི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྤུ་གུ་མང་པོ་འཕྲོ་བརླག་བཏང་གི་འདུག་དེ་གའི་སྤུ་གུ་དེ་གའི་ཕ་མ་དེ་གའི་ད་ག་ད་དོ་སྣང་དེ་བྱས་བྱས་དངོས་གནས་ཅིག་ད་ལྟའི་གི་དུས་ཚོད་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་དངོས་གནས་དགོངས་པ་ག་རེ་རེད་འདུག་རེད་བ། དེ་འདུག་དགོངས་པ་བཞིན་འགྲོ་དགོས་འདུག་མ་གཏོགས་ཅིག་གི་མི་དེ་གི་སྤུ་གུ་དེ་གའི་ཚང་མ་དམ་ཚིག་མ་ཚང་བ་བཟོ་གི་ཡོད་ད། ང་གཟབ་གཟབ་མ་བྱས་ན་ང་ཚོས། དམ་ཚིག་མ་ཚང་བ་ཁྱུག་ཅིག་ཡ་འཚར་ལོངས་བྱས་ཡོང་ན། ཨ་ནི་ང་ཚོ་བོད་མིའི་རྩ་དོན་འགྲུབ་ཐུབ་ཀྱི་རེད་པས། ས་ཁྲ་སྒང་ལ་ཉི་མ་ཁ་ཆུ་ཁ་ཤས་ཀྱིས་མར་ཐོན་བྱས་རང་བཙན་ཡིན་བོད་པའི་རྒྱལ་དར་མགོ་ལ་འཁྱེར་བྱས་ཐོན་བྱས། ཨོ་ད་ཧ་ལམ་ཕན་ཐོགས་ཡོད་ན་ཁག་པོ་ཞེ་དྲག་རེད། རང་བཙན་ཡིན་པ་སྒྲུབ་ནི་ཐུབ་ཀྱི་མི་འདུག་རང་བཙན་ཡིན་པ་ག་འདྲ་ལེན་གྱི་ཡིན་པ་ལབ་ཡ་ནི་མི་འདུག་ད་ག་ཁ་ནས་རང་བཙན་བོད་རང་བཙན་གདོང་ལ་རི་མོ་འདྲ་བ་བྲིས་ནི་པ་བྲིས་ཀྱི་འགྲོ་ཡ་ནི་ཨོ་ད་ཕན་ཐོགས་ཀྱི་མ་རེད་ད། ད་ལྟའི་དུས་ཚོད་ལ་ང་ཚོའི་ལོ་གཞོན་པ་དེ་གི་རྒྱལ་བ་རིན་པོ་ཆེ་གིས་ཉིན་ཞག་དྲུག་ཅིག་ལ་ག་རེ་གནང་གི་འདུག་བཀའ་སློབ་ག་རེ་གནང་གི་འདུག་འདི་སློབ་སྦྱོང་བྱེད་ཡ་དུས་ཚོད་ད་ལྟ་ང་དུས་ཚོད་འདི་རེད། ད་ང་ཚོ་ཆགས་བསྡད་ཡོད་རེད་ད། ང་ཚོས་འདི་སློབ་སྦྱོང་མ་བྱེད། ས་ཁྲ་སྒང་ལ་མར་ཐོན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཚོ་ལ་མཚན་སྨད་ཞུ། རེད་བ། སོ་འདི་ང་ཚོ་སྐམ་གི་འདུག་ད། དེ་ནས་ལོ་10་15འི་རྗེས་ལ་ང་ཚོ་ག་གེ་སྟོན་ཡ་མེད་པ་ཆགས་ཀྱི་རེད་ད། ང་ཚོ་བོད་མི་བོད་ཀྱི་ད་ཕར་བཞག་ཞུ། བ། འོ་དེ་འདྲའི་གནས་ཚུལ་མ་སླེབས་ཀྱི་ད་སླེབས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་བ། ལྷག་པར་ད་ལྟའི་གི་ཨུ་རྒྱན་སྟོབས་རྒྱལ་འགོ་ཁྲིད་མཁན་མི་དམ་ཚིག་མ་གཙང་བ་སྤྱི་འཐུས་20་ཐམ་པ་ཅིག་འདུག་བ། འདི་གི་གཅིག་བྱས། ཨ་རིའི་སྤྱི་འཐུས་གཉིས་ཀྱི་དམ་ཚིག་མ་གཙང་བ་མི་རེད། མི་དེ་གི་དེ། ཀུན་སློང་མ་དག་པའི་ཀུན་སློང་སྐྱོན་ནས་ངན་པ་ཞིག་གི་ནས་ཡར་སླེབས་བསྡད་མཁན་མི་རེད། དེ་ཚོ་གྲས། ད་དེ་ཚོ་དེ་གཟབ་གཟབ་མ་བྱས་ཤིང་། གང་ལྟར། གྲུ་གཟིངས་མགོ་གཞུག་ལོག་ཡས་ཀྱི་ལས་ཀ་ཁོང་ཚོ་བྱེད་ཀྱི་འདུག་ད། ཨོ། གྲུ་གཟིངས་མགོ་གཞུག་ལོག་ཡས་ཀྱི་ལས་ཀ་འགོ་བཙུགས་མཁན་དེ་སྲིད་སྐྱོང་རྙིང་པས་བྱས་སོང་ཨ། རྒྱལ་བ་རིན་པོ་ཆེ་གིས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ནས་དཔེ་ཞུ་ཞུ་ཅིག་པའི་ཐུགས་རེ་གནང་བྱས་སྲིད་སྐྱོང་བློ་སེང་གེ་ལ་ཡ། དམ་འབུལ་སྐབས་རྩིས་སྤྲད་ཡོད། 2011་ལ། ད་ག་རེ་བྱས། གཏོར་བཤིག་ཚད་མེད་བཏང་ཕྱིན་སོང་ཨ། སྤྱི་ཚོགས་གཏོར་བཤིག་བཏང་། མཐུན་སྒྲིལ་མེད་པ་བཟོས། མ་བིན་བཤད། ཁྲམ་པ་བཤད། སོ་སོ་མིང་བཟོས། ད་ཕྱིན་སོང་ཨ། ད་ག་རེ་སྟོན་ཡ་ག་རེ་འདུག་ད། ད་དུང་ད་འདིའི་རྒྱབ་ལོགས་ལ་ད་འདོད་ད་འདི། ད་འདོད་འདིའི་རྒྱབ་ལོགས་ཨུ་རྒྱན་སྟོབས་རྒྱལ་འགོ་ཁྲིད་པའི་ད་འདི་གི་དེ། རྐུབ་བཀག་ནས་ཡོང་གི་འདུག་བ། འདི་གི་ད། རེད་བ། ཨོ་འདི་ངས་གསལ་པོ་ཞུ་འདོད་བྱུང་སོང་། ང་ཚོ་ལྷག་པར་དུ་མི་མང་ཚོ་གི་ད་ནས་བཟུང་སྟེ་དངོས་གནས་མི་སློབ་སྦྱོང་ཡོད་མཁན། གནས་ཚད་ཡོད་མཁན། ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན། ཅིག་བོད་ཀྱི་ལ་རྒྱ་ཡོད་མཁན་འདི་གི་མི་གདམ་དགོས་འདུག་མ་གཏོགས་ཅིག་ང་ཚོ་ཆོལ་ཁ་ཆོལ་ཁ་ཟེར་གི་བསྡད་པ་ཡིན་ན། ཨོ་ད་ག་གན་ལས་ཡ་མ་རེད་ཤག་ཅིག་ངས་དེ་ཞུ་ཡ་ཡིན། ད་དེ་ངས་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་རེད་བ། ཨ་ནི་ངས་ཡང་ཨ་ནི་བརྙན་འཕྲིན་རྗེས་མའི་ནང་ལ་ཡ་ཨ་ནི་ཐོན་བྱས། ཨ་ནི་ཡང་སྐད་ཆ་ཕང་ཆེ་མ་ཞུ་གི་ཡིན། དེ་ལ་ཡ་ཨ་ནི་ག་ཚོད་རེད་གསན་རྒྱུ་མ་ཉན་པ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།